ཧ་ལོ་ཧ་ལོ། འཛིན་གྲྭ་བདུན་པའི་སློབ་ཕྲུག་ཚོ་སྐུ་ཁམས་བཟང་། བདུན་ཕྲག་སྔོན་མ་དེ་ང་ཚོས་སློབ་ཚན་གསར་པ་ཅིག་འགོ་བཙུགས་ཡིན་པ། དེ་རེ་སི་པི་རེ་ཤན་བྱས། ད་དེ་ནས་ད་རིང་ང་ཚོ་མུ་མཐུད་རྒྱུ་ཡིན། རེ་སི་པི་རེ་ཤན་དེ་ཁ་སང་བདུན་ཕྲག་སྔོན་མ་དེ་ལ་ངས་རེ་སི་པི་རེ་ཤན་ཆ་ཚང་ཞིག་འགྲེལ་བཤད་བརྒྱབ་ཐུབ་མ་བྱུང་། ད་རིང་ངས་ཀྱི་མ་རེ་སི་པི་རེ་ཤན་དེ་ཆ་ཚང་ཞིག་མར་འགྲེལ་བཤད་བརྒྱབ། འདི་སྒང་ལ་རེ་སི་པི་རེ་ཤན་ཟེར་ན། རེ་སི་པི་རེ་ཤན་ལ་ཡ་རིགས་ག་རེ་ག་ཚོད་ཡོད་མེད་འདི་མར་ཅིག་འགྲེལ་བཤད་རྒྱག་གི་ཡིན། ད་གཙོ་བོ་ང་ཚོ་སློབ་ཚན་འདིའི་ནང་ལ་ཡ་འཛིན་གྲྭ་བདུན་པའི་ཕྲུ་གུ་ཚོ་ཁྱེད་རང་ཚོ་རེ་སི་པི་རེ་ཤན་ཨིན་ཨོར་གྷ་ནི་ཛམ་ཟེར་སློབ་ཚན་འདིའི་ནང་ལ་ཡ་གཙོ་བོ་གི་བརྗོད་གཞི་དེ་འདི་རེད། ཁྱེད་རང་ཚོ་འདི་མཁྱེན་པའི་སྐོར་རེད། རེ་སི་པི་རེ་ཤན། རེ་སི་པི་རེ་ཤན་འདི་བྱས། And types of respiration. བརྗོད་གཞི་གཉིས་འདི་གཙོ་བོ་རེད། ད་འདི་ང་ཚོའི་གི This is our focus area. ད་ང་ཚོ་དང་པོ་དེ་ལ་དེ་བྱས། སློབ་ཚན་འདི་མ་ཁྲིད་སྔོན་ལ་ཡ་ད་ལྟ་འཛིན་གྲྭ་དྲུག་པའི་ཕྲུ་གུ་གཉིས་ཀྱི་དྲི་བ་ཞིག་འདུག་ར། དེ་དྲི་བ་དེ་འདིར་བཞག Artificial དང་ natural light ཟེར་ན་ག་རེ་རེད་ཞེས་བྱས་ནས་ཕྲུ་གུ་གཅིག་གིས། Artificial ཟེར་ན་ད something which is not natural, something which is made by humans. ང་ཚོ་མི་གིས་བཟོས་བཞག་པ་ཅིག་ལ་ artificial ཟེར་གྱི་རེད་བ། Synthetic ལབ་ནའི་འགྲིག་འདུག artificial. So artificial, man-made. Something which is not natural, something which is made by we humans. དེ་འདྲ་ཅིག་ལ་ artificial. So artificial source of light. ད་ལྟ་དེ་ artificial ག་རེ་རེད་ལབ་ན་ source of light སྐད་བཤད་དགོས་རེད་ད། Source of light. Source of light. So when we say artificial source of light, then we've got candles. མི་གིས་བཟོས་རྒྱུ་རེད་བ། Bulbs, electric bulbs. གློག་གི་ཤེལ་ཏོག་དེ་གས་དེ། མི་གིས་བཟོས་རྒྱུ་རེད་བ། རང་བཞིན་གྱིས་བྱུང་རྒྱུ་གང་ཡང་མ་རེད་བ། These are artificial source of light. And then you may say our television set. Again, that's an artificial source of light. So these are artificial sources of light. ང་ཚོ་གི་ torch དེ་གས་ཚང་མ་ artificial རེད། ན་ natural ཟེར་དུས་ཙམ་པ་རང་བཞིན་གྱིས་བྱུང་བཞག་པ་ཅིག་ལབ་ཀྱི་རེད་བ། Something which is not man-made. དེ་འདྲ་ཅིག་ལ། So དཔེར་ན་ for example ཡ་ང་ཚོ་གི་ཉི་མའི་འོད། Sun is a natural source of light. Stars are natural source of light. རེད་བ། ཨ་ནི་ bioluminescent. Bioluminescent animals དེ་གས་དེ་ཡང་སྲོག་ཆགས་ཁག་ཅིག་དཔེར་ན་ firefly དཔེ་བཞག་པ་ཡིན་ན་ firefly། འབུ་རིགས་དང་སྲོག་ཆགས་མང་པོ་ཅིག་གིས་ཡང་སོ་སོ་རང་གི་འོད་དེ་འཕྲོ་ཐུབ་ཀྱི་འདུག་བ། They can produce their own light, they can emit their own light. So these organisms that which can produce their own light are called bioluminescent. So these are natural sources of light. ཕལ་ཆེར་གསལ་པོ་ཆགས་ཡོད་རྒྱུ་རེད། འདི་ནས་ཅིག་ luminescent ཟེར་ན་ག་རེ་རེད་ལབ་མཁན་ཅིག་འདུག Luminescent ལབ་ཚིག་དེ། Luminescent ལབ་ན་ those that which produces their own light, these are called luminescent. སོ་སོ་རང་གི་འོད་ produce བྱེད་ཐུབ་མཁན། འོད་དེ་འཕྲོ་ཐུབ་མཁན་དེ་འདྲ་ཅིག་ལ་ཡ་ luminescent ཟེར་གྱི་རེད་བ། The objects, luminescent object, non-luminescent. ང་ luminescent object མ་རེད། I'm not a luminescent object because I can't produce my own light. རེད་བ། You see me, that's because the light that is falling on my body is being reflected. ངེད་ཀྱི་འོད་དེ་ལྡོག་འཕྲོ་བྱེད་ཀྱི་ཡོད་རེད། ངའི་གཟུགས་པོ་སྒང་ལ་འོད་ཕོག་པ་དེ་གས་དེ་ཕར་ལྡོག་འཕྲོ་བྱེད་ཀྱི་ཡོད་རེད་བ། Thus you can see me. So I'm not a luminescent. ང་ luminescent མ་རེད། Luminescent ཟེར་ན་ those objects which can produce their own light. འདི་འདྲ་ཅིག་ལ། Sun is a luminescent object. Stars འདི་ཚང་མ་ luminescent རེད། Candle is a luminescent, bulb, TV, sun, star ཚང་མ་ luminescent རེད། Luminescent object རེད་དེ་ཡིན་ན་ཡང་འདི་གས་དེ་ artificial luminescent object བྱས། These are natural luminescent object. དེ་འདྲ་ཞིག་ངོས་འཛིན་འགྲིག་གི་འདུག་ལགས་སོ། ད་དེ་ནས་ང་ཚོས་འཛིན་གྲྭ་བདུན་པའི་ཕྲུ་གུ་ཚོ། ད་རིང་གི་བརྗོད་གཞི་དེ་ཡིན་ད། Now if you remember class 7, last time I talked about Boyle's law, because that's something very much related in understanding how we take in gas from outside into our lungs. ང་ཚོ་གློ་བ་ནང་ལ་ཕྱི་ལོགས་ནས་ཡར་ལེན་པའི་སྐབས་སུ་དབུགས་བཏང་གི་ཡོད་རེད། ང་ཚོ་དབུགས་ཡར་ངས་དབུགས་ཡར་ལེན་པ་ཡིན། གེས་ངའི་གློ་བ་ནང་ལ་ཡར་རླུང་དེ་ངའི་གློ་བ་ནང་ལ་ཁེངས་སོང་ཞེས་བཤད། ཞུ་བདེ་པོ་ཞེ་དྲག་ཡོད་རེད། But what is the science behind it? དེ་རྒྱབ་ཀྱི་ཚན་རིག་ག་རེ་རེད། How are we able to take in gases into our lungs? རེད་བ། ད་ང་ཚོ་དབུགས་ཡར་ལེན་པའི་སྐབས་སུ་གློ་བ་ནང་ལ་རླུང་ག་རེ་བྱས་ནས་སླེབས་དགོས་མེད། Some of you may say that's very natural because I'm breathing. And if I breathe in, Naturally, the air has to go in. དེ་འདྲས་ཞིག་ལན་རྒྱབ་མདོག་ཁ་པོ་རེད། But that's not a reasonable answer. རེད་བ། དེ་སྤྱིར་བཏང་གི་ཨན་སར་རེད་མ་གཏོགས་ཚན་རིག་དང་འབྲེལ་བ་ཟེར་མཁན་མི་འདུག་བ། སོ་ད་རིང་ང་ཚོ་ཁ་སང་ངས་ཀྱི་ཚན་རིག་ཐོག་ནས་ང་ཚོ་འགྲེལ་བཤད་ཞིག་བརྒྱབ་པ་ཡིན་ན། གློ་བ་ནང་རླུང་གང་བཏང་དེ་སྐོར་ལ་འགྲེལ་བཤད་བརྒྱབ་པ་ཡིན་ན་ངས་ཁ་སང་ལབ་སོང་བ། I talked about Boyle's law. སྤྱིར་བཏང་ངས་འདུག་ཞུ་གིན་ད་ད་རིང་། Respiration འདི phase, even respiration འདི་ནང་ལ། Respiration འདི་ཡིན་ད་ཊོ་པིག་འདི་རེད་བ། We are talking about respiration. ངས་ཁ་སང་ཞུས་སོང་ང་། There is a difference between respiration and breathing. Breathing དང་རེ་སི་པི་རེ་ཤན་གཉིས་བར་ལ་ཡ་ཁྱད་པར་ཡོད་རེད། ཚིག་དེ་གཉིས་བར་ལ་ཁྱད་པར་ཆེན་པོ་ཡོད་རེད་ཞེས་ཞུས་ཡིན། Breathing is a physical process. That's breathing. ང་ཚོ་ཝེན་ཊི་ལེ་ཤན་ཡང་ལབ་ཀྱི་འདུག་བ། That's breathing or ventilation. It's nothing but a process of taking in and giving out gases. Taking in gas, that's inhalation. Exhaling, giving out gases. Breathing, that's a breathing, physical process རེད། གང་ཡིན་ཟེར་ན་ངའི་གཟུགས་པོ་ནང་གི་དབང་པོ་ཁ་ཤས་ཅིག་གིས་ལས་ཀ་བྱེད་ཀྱི་ཡོད་རེད། Like my nostril, my nasal passage, nasal cavity ཟེར་ན་འགྲིག་གི་འདུག Then my trachea, my lungs, གློ་བ་དང་ཊེ་ཁི་ཡ་དང་དེ་གས་ཀྱི་ཌའི་ཕ་རམ་དང་མང་པོ་ཅིག་གིས་ལས་ཀ་བྱེད་ཀྱི་ཡོད་རེད། དེ་གི་དབང་པོ་དེ་གས་ཀྱིས་ལས་ཀ་བྱེད་ཀྱི་ཡོད་རེད། And therefore it's a physical process. Whereas respiration ག་རེ་རེད་ཟེར་ན། ཁོ་རྫས་འགྱུར་གྱི་རྣམ་པ་ཅིག་རེད། Respiration is a chemical process. It's a biochemical process. སྐབས་དེ་དུས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། རྫས་འགྱུར་ཅིག་གཟུགས་པོ་ནང་ལ་ཕྲ་ཕུང་ནང་ལ་བྱུང་བའི་ཐོག་ནས་ཟས་བཞག་པ་དེ་དོར། ཟས་བཅུད་རག་ཟས་བཅུད་དེ་གས་དེ་ག་རེ་ལ་འགྱུར་དགོས་རེད། ནུས་ཤུགས་ལ་འགྱུར་དགོས་རེད། That process is དེ་བརྒྱུད་རིམ་དེ་ལ་ཡང་ང་ཚོས་རེ་སི་པི་རེ་ཤན་ཟེར། དབུགས་འབྱིན་རྔུབ་ཟེར་ན་འགྲིག་གི་འདུག་བ། So respiration ནང་ལ་ཨི་ཝེན་ཊི་དང་པོ་དེ། I would say breathing. These are the events. When we talk about respiration, what are the events that occur? Breathing, that's the first event. ཚན་རིག་ནང་ལ་we call it as ventilation. Breathing. And the second event is diffusion of gas. I'll talk about it, diffusion of gas. I'll show you the picture of it, diffusion of gas. And the third event is cellular respiration. Or you may say respiration. It's a chemical process, right? So བརྒྱུད་རིམ་གསུམ་གྱི་ཐོག་ནས་ང་ཚོ་རེ་སི་པི་རེ་ཤན་དེ་འགྲེལ་བཤད་རྒྱག་བྱས། ད་བརྒྱུད་རིམ་དང་པོ་དེ་ང་ཚོ་བྷི་རི་ཐིང་རེད་ད། ཝེན་ཊི་ལེ་ཤན་དེ་ཁ་སང་ངས་རོབ་ཞིག་བཤད་པ་ཡིན། བྷི་རི་ཐིང་དེ། བརྒྱུད་རིམ་གསུམ་དེ་ཁྱེད་རང་ཚོ་ཕལ་ཆེར། ཁ་སང་ངས་དེ་ནས་འགོ་བཙུགས་པ་རེད་བ། ད་རིང་ངས་འདི་མཇུག་བསྡུས་བྱས་དེ་ནས་འདི་གཉིས་སྒང་ཅིག་སྐད་བཤད་ཀྱི་རེད་བ། ཡ། བྷི་རི་ཐིང་སྒང་ལ་ཡིན་ད། བྷི་རི་ཐིང་ཟེར་དུས་ག་རེ་ཟེར་ན་པོ་རོ་སེ་སི་གཉིས་ཡོད་རེད་ཡ། Inhalation and exhalation. Right? We are all familiar with these two processes involved, inhalation and exhalation. Inhalation means taking in gas from the surrounding into our lungs. Exhalation means releasing out the gas from our lung to the surrounding. Or the exhalation, inhalation, exhalation. Inhale, exhale. འདི་བྱས། ད། Now more important question is, how do we explain the mechanism? These two mechanisms. We know that there are two different mechanisms involved in breathing process. ང་ཚོའི་དབུགས་ཡར་མར་ལེན་བཏང་བྱས་པའི་སྐབས་སུ་ཡ་བརྒྱུད་རིམ་གཉིས་ཅིག་གིས་ཡར་ལེན་མར་བཏང་བརྒྱུད་རིམ་གཉིས་ཅིག་འདུག་བ། ད་དེ་བརྒྱུད་རིམ་གཉིས་དེ་གི་ཐོག་ནས་ང་ཚོ་གློ་བ་ནང་ལ་གེ་སི་སླེབས་ཡ་དང་གློ་བ་ནང་ནས་མར་ཕྱིར་གེ་སི་རླུང་དེ་གི་དེ་མར་བཏོན་ཡ་དེ་ག་འདྲས་བྱུང་གི་ཡོད་རེད། དེ་འགྲེལ་བཤད་རྒྱག་ཡ་དེ་ད། Mechanism. Now we are here to explain the mechanism. The mechanism of inhalation and exhalation. That's very important. Now, to understand this, འདི་མགོ་ཚོས་ཡ་ལ་ཡ། ངས་ཁ་སང་མེ་ཁ་ནི་ཛམ་འདི་འགྲེལ་བཤད་རྒྱག་ཡ་ལ་ཡ། ག་རེ་བཤད་སོང་། དང་པོ་དེ་ལ། Air moves, air move from high pressure to low pressure. འདི་ཅིག་ཤེས་སོང་། ད་འདི་ངས་མར་འགྲེལ་བཤད་རྒྱག་དུས་ཙམ་པ་འདི་གཉིས་འདི་ཡིན་གཅིག་མིན་གཅིག་སེམས་པ་ནང་བཞག་བྱས་ནས་ག་དུས་ན་འདི་འགྲེལ་བཤད་རྒྱག་པའི་བརྒྱུད་རིམ་འདི་ནང་ལ་ཡ་ཁྱེད་རང་ཚོ་འདི་གཉིས་བཤད་བཞག་པ་འདི་མར་སེམས་པ་ལ་བཞག་བྱས་བེད་སྤྱོད་བཏང་ཡ་རེད་ད། སོ་སོ་སོ་ཡང་སེ་ཡང་སེ་དྲན་སྐུལ་བྱེད་ཡ། Air moves from high pressure to low pressure. འདི་འགྲེལ་བཤད་རྒྱག་ཡ་ཆེད་དུ་ངས་ཁ་སང་བདུན་ཕྲག་སྔོན་མ་དེ་ལ་ཡ་ཁྱེད་རང་ཚོ་ལ་ཡ་བོ་ཊལ་གཅིག་ནང་ལ་ལྒམ་བུ་དེ་མར་ མར་འཛུལ་སྟངས་དེ་ངས་འགྲེལ་བཤད་བརྒྱབ་སོང་ཨ། Air pressure དེའི་ཐོག་ནས། ད་གཉིས་པ་དེ་ག་རེ་རེད། གཉིས་པ་དེ་ལ་Boyle's law ལབ་ཀྱི་རེད། Boyle's law གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་Boyle's law ངས་ཡང་བསྐྱར་འགྲེལ་བཤད་ཡིན་ད། This time I have brought with me new activity. ད་འདི་Boyle's law རང་འགྲེལ་བཤད་རྒྱག་གི་རེད། དེ་སྔོན་བདུན་ཕྲག་སྔོན་མ་དེ་ལ་ངས་འགྲེལ་བཤད་བརྒྱབ་པ་ཡིན། བདུན་ཕྲག་སྔོན་མ་དེ་ངས་plastic bottle ཅིག་ཁྱེར་པ་ཡིན། དེ་དུས་ཙམ་པ་ལ་ཡང་plastic bottle དེ་ངས་དབུགས་ཡར་བཅད་པའི་སྐབས་སུ་ཁོ་shrink འདྲ་བོ་བྱས་སོང་ཨ། དེ་གསལ་པོ་ཞེ་དྲག་ཡོང་། ད་ངས་དེ་ལ་ཡ་bottle ཤེལ་གྱི་bottle ཅིག་ཁྱེར་པ་ཡིན་ར། འདི་ཡག་ག་ཡོང་གི་རེད། དེ་འདྲ་འདྲ་བོ་ཅིག་རེད། དཔེར་ན་ད་ལྟ་ངས་དེ་ལ་ཡ། ཡང་ན་དང་པོ་དེ་ངས་བྱེད་ཆོག་ར། Boyle's law འགྲེལ་བཤད་རྒྱག་འདི། I have taken a syringe. འདི་ཁྲོམ་ནས་རག་བསྡད་ཀྱི་རེད། 50 ml syringe ཅིག་རེད་ར། དེ་ལ་opening འདི་ངས་cover བྱས་བཞག་ཡིན། ངས་དེ་ཁ་དེ་མར་ཨི་ཁུང་འདི་ངས་བཀག་བཞག་པ་ཡིན། I've taken a small balloon. ངས་balloon ཆུང་ཆུང་ཞིག་ལེན་པ་ཡིན། So that I can insert it into the hole. ཤོང་བདེ་པོ་བྱས་རེད་བ། ད་ངས་འདི་ནང་བླུག་གི་ཡིན་ད། Look at the size of this balloon རེད་བ། འདི་ནང་རླུང་གང་ཡོད་ད་ལྟས་ཤིག་ཤེས་སོང་བ། ག་གང་འཚམ་ཅིག་ངས་འདི་ནང་བླུག་གི་ཡིན་རེད་བ། Now ད་གཟིགས་ཡ། འདི་ནང་ལ་ཡག་པོ་བྱས་ནས་ཁྱེད་རང་གཟིགས་ཡ། འདི་ནང་ལྒམ་བུ་འདི་ག་རེ་བྱེད་ཀྱི་འདུག་ད་ངས་འདུག་སེ་syringe འདི་close བྱེད་ཀྱི་ཡིན་ད། ཁ་བརྒྱབ་བྱས། ད་ངས་འདི་ཡར་push བྱེད་ཀྱི་ཡིན། ཡར་འབུད་རྒྱག་བཏང་གི་ཡིན་ད། ཡར་འབུད་རྒྱག་བཏང་པའི་སྐབས་སུ་ད་འདི་ནང་ལ་syringe གི་འདི་ནང་column འདི་ནང་ལ་ཡ། སྟོང་པ་མ་རེད་བ། ལྒམ་བུ་དེ་ཡོད་པ་བྱས། འདི་དང་མཉམ་དུ་ག་རེ་ཡོད་ཟེར་ན་འདི་ནང་ལ་རླུང་ཅིག་ཡོད་རེད་བ། It's not empty. There is air in it, right? So དེ་ངས་ག་རེ་བྱེད་དགོས་རེད། Syringe འདི་འདི་ནང་ལ་ཡ། Push བྱེད་དུས་ཙམ་པ་ལ་ཡ། ངས་ག་རེ་བྱེད་དགོས་རེད། རླུང་འདི་འདུག་སེ་བཙིར་དགོས་རེད་བ། So དེ་དུས་ཙམ་པ་ག་རེ་བྱེད་དགོས་རེད། You tell me, am I increasing the pressure when I push the syringe shaft inside the syringe, inside this column, am I increasing the air pressure or am I decreasing the air pressure? ཡར་འབུད་རྒྱག་བཏང་པའི་སྐབས་སུ། So definitely ངས་རླུང་འདི་བཙིར་བའི་སྐབས་སུ་I'm increasing the pressure, right? So འདི་ལྟ་གཟིགས་ཡ། ཡག་པོ་བྱས་ནས་ག་རེ་བྱེད་ཀྱི་འདུག་ལྒམ་བུ་འདི་ལ་ཡག་པོ་གཟིགས་ཡ། Now I am increasing the air pressure inside this syringe. And observe what happens to the size of this balloon. གཟིགས་དང་། Balloon འདི་ག་རེ་བྱས་སོང་། ད་གིན་གྱི་size, comparatively ད་གིན་གྱི་size དེ་ལས་ག་རེ་བྱས་སོང་། ཆུང་རུ་འགྲོ་སོང་ཨ། Pressure increase བྱས་པ་ཡིན་ན་ལྒམ་བུ་འདི་ནང་གི་ཡོད་པའི་གི་gas གི་volume འདི་decrease བྱས་སོང་། ཆུང་རུ་འགྲོ་སོང་། ད་འདི་གི་ལྡོག་ཕྱོགས་བྱེད་ཀྱི་ཡིན་ད། འདི་གི་ལྡོག་ཕྱོགས་འདི། ད་ངས་ཀྱི་ཚུར་འཐེན་གྱི་ཡིན་ད། ཕྱི་ལོགས་འཐེན་གྱི་ཡིན་ད། ད་ངས་ག་རེ་བྱེད་དགོས་རེད། ད་གིན་ངས་ཡར་འབུད་རྒྱག་བཏང་པའི་སྐབས་སུ་I'm increasing the pressure. I increase the pressure. As a result, the volume of the gas inside the balloon decreases. Now I am decreasing the pressure. ངས་reverse ཕྱོགས་ཅིག opposite direction ལ་ངས་ཀྱི་ཕྱོགས་གཞན་པ་དེ་ལ་མར་འཐེན་གྱི་ཡིན་ད། གཟིགས་ཡ། འཐེན་པའི་སྐབས་སུ་ག་རེ་བྱུང་གི་འདུག་When I decrease the pressure, the balloon gets inflated, which means that the volume of air inside the balloon increase. So དེ་ལ་ཡ་Boyle's law ལབ་ན་ག་རེ་ཟེར་དགོས་རེད་ལབ་ན། Decrease the pressure, volume increases. Decrease the pressure, volume increases. དེ་སྲིད་ད། Decrease the pressure, volume of the gas increases. ལྒམ་བུ་དེ་ཆེ་རུ་འགྲོ་སོང་། ནང་རླུང་དེ་ཁེངས་སོང་། འདི་རེད། So ངས་ཀྱི་ད་གིན་ཡར་འབུད་རྒྱག་བཏང་པའི་སྐབས་སུ་I increase the pressure, volume decreases. When I decrease the pressure, volume increases. དེ་ཁྱེད་རང་ཚོ་མཐོང་ཡོད་རེད་བ། So you can even do that at home. So Boyle's law ག་རེ་ལབ་ཀྱི་འདུག volume དང་pressure གཉིས་དེ་inversely proportional འདྲ་བོ་ཅིག་སྟོན་དགོས་རེད། དེ་ག་རེ་ཟེར་དགོས་རེད། When you increase the volume, when you increase the pressure, you decrease the volume. When you decrease the pressure, you increase the volume. ཁོ་རང་གཉིས་oppositely related རེད། འབྲེལ་བ་དེ་ག་འདྲས་ཤིག་འདུག volume དང་pressure གཉིས་བར་ལ་ཡ། Air གི་volume དང་pressure གཉིས་བར་ལ་ཡ་འབྲེལ་བ་ག་འདྲས་ཤིག་འདུག gas གི་volume དང་pressure གཉིས་ཀྱི་བར་ལ་འབྲེལ་བ་ག་འདྲས་ཤིག་འདུག་ལབ་ན། They are oppositely related. རེད་བ། གཅིག་འཕར་ན་གཞན་དེ་ཆག་གཅིག་ཆག་སོང་ན་གཞན་དེ་འཕར། འདུག་སེ་བྱས་ནས་སྟོན་གྱི་འདུག་བ། So དེ་Boyle's law རེད་ད། གོ་བདེ་པོ་ཞེ་དྲག་བྱས། ད་ངས་གཉིས་པ་དེ་ལ་ཡ་གཅིག Air move from high pressure to low pressure ལབ་དེ་གཅིག་དེ་ཁྱེད་རང་ཚོ་activity འདི་ནང་གཟིགས་ཡ། དེ་ངས་འདུག་སེ་བྱས་ནས་delivery tube གཉིས་ལེན་པ་ཡིན། ཤེལ་གྱི་གཅིག delivery tube། གཅིག་ལ་ཡ་ངས་ལྒམ་བུ་དེ་མཐུད་བཞག་པ་ཡིན་རེད་བ། གཞན་པ་དེ་free རེད། ད་དཔེར་ན་ངས་ཀྱི་ལྒམ་བུ་དེ་ནས་འདི་ཤེལ་delivery tube ཤེལ་དེ་ནས་ངས་ཀྱི་push བརྒྱབ་པ་ཡིན་ན་ལྒམ་བུ་དེ་གཟིགས་ཡ། I can't inflate it. ངས་དེ་ལྒམ་བུ་དེ་ཕུ་རྒྱག་ཐུབ་མི་འདུག་ ད་གལ་སྲིད་ངས་དེ་ནས་ཕུ་རྒྱབ་དེ་ནས་if I blow it ངས་དེ་ནས་རླུང་བཏང་པ་ཡིན་ན་ཨ་ནི་ལྒམ་བུ་དེ་ཟེར་ཡ། ཕུ་གང་སོང་ཨ། གང་སོང་ཨ། དེ། དེ་ལ་ཐུག་མི་འདུག་བ་ལྒམ་བུ་དེ། སོ། ལྒམ་བུ་དེ་གང་ཡར་འབུད་ཀྱི་མ་རེད་བ། རླུང་གང་གི་མ་རེད་བ། འོ་འདུག་བྱས། ད་ངས་ཁ་ཅིག་གིས་འདི་ད་འདི་བརྒྱུད་རིམ་དེ་ཤེས་སོང་བ། དེ་མཐོང་སོང་བ། ཁྱེད་རང་ཚོ་ག་འདྲའི་འདི་ཊིའུབ་གཉིས་དེ་ག་བ་ལ་ཐུག་ཡོད་མེད། སྣེ་གཅིག་དེ་ལྒམ་བུ་ལ་ཐུག་ཡོད་རེད། སྣེ་གཅིག་དེ་སྟོང་པ་རེད། གས་ཐུག་ཡོད་མ་རེད། ད་དེ་ངས་ཀྱིས་འདི་ནང་ལ་ཡིན་ད། ཤེལ་དམ་ནང་བླུགས་པ་ཡིན། སོ་ངས་དེ་ནས་ཕུ་རྒྱག་དགོས། གཅིག་པ་གཅིག་རྐྱང་རེད། ལྒམ་བུ་དེ་ཕུ་རྒྱུ་ཐུག་མ་རེད། ད་ངས་ཤེལ་སྒོ་ནང་བླུགས་ཡིན་ད། ཤེལ་དམ་ནང་བླུགས་བྱས་ནས་ནང་གིན་དེ་ནས་ཕུ་རྒྱག་ད་གིན་ངས་དེ་ནས་ཡར་སྟོང་པ་ཡིན་པའི་སྐབས་སུ་རེད་བ། I can easily blow the balloon, inflate the balloon. But when the same balloon is inserted into this bottle, ད་ངས་དེ་ནས་ཕུ་ཞིག་རྒྱག་དགོས་རེད་བ། ག་ཚོད་ཞིག་རྒྱག་འདུག་ལྟའོ། ད་དེ་ངས་དེ་ནས་ཨི་ཁུང་དེ་བཀག་ཤོག་ར་དང་པོ། གང་ཟེར་ན་འདི་ཨི་ཁུང་དེ་མ་བཀག་པ་ཡིན་ན་འདི་ནང་རླུང་འགྲོ་ས་ཞིག་འདུག་བ། ད་ཨི་ཁུང་དེ་བཀག་དགོས་རེད་བ། ཨ་འདི་ངས་ཕུ་རྒྱག་ལྒམ་བུ་དེ་ཕུ་གང་ཁག་པོ་འདུག་བ། ཏོག་ཙམ་གང་ད་གིན་ཕྱི་ལོགས་ལ་ཡོད་པ་ནང་བཞིན་གྱི་གནས་སྟངས་ཅིག་བྱུང་གི་མི་འདུག་བ། འདི་གང་ཡིན་ཟེར་ན། འདི་ནང་ལོགས་ལ་དངོས་གནས་ཁོ་རང་རླུང་ཅིག་ཁེངས་བསྡད་ཡོད་ཙང་ཁོ་ས་ཆ་ཅིག་འཛིན་མཁན་ཅིག་ཡོད་རེད་བ། རླུང་འདི་གི་ས་ཆ་འཛིན་ཡོད་ཙང་ཨ་ནི་ལྒམ་བུ་འདི་ནང་ལ་རླུང་ཁེངས་ཡ་ལ་ས་ཆ་ཟེར་མཁན་མེད་དུས་ཁོ་ཞེ་དྲག་འབུད་ཐུབ་ཀྱི་ཡོད་མ་རེད། འདུག་བྱས། ད་ངས་ཀྱི་ད། འདིའི་ནང་ནས། ད་འདི་ཨི་ཁུང་འདི་ངས་བཀག་མེད། ད་འདི་ནང་རླུང་འགྲོ་ས་ཡོད་རེད། ཕུ་རྒྱག་ཐུབ་ཀྱི་འདུག་བ། ད་ངས་ཀྱིས་འདི་ནས་ཕུ་མ་རྒྱག་པ་ཞིག་འདི་ནས་རྒྱག་གིན་ད། ད་གིན་འདི་ནས་རྒྱག་ཐུབ་ཀྱི་མི་འདུག་བ། འདི་ནས་རྒྱག་ཐུབ་ཀྱི་མི་འདུག་བ་དེ་སི་ཡ། ད་ངས་འདི་ནས་ཕུ་རྒྱག་གིན་ད་འདི་ནས། ལྒམ་བུ་འདི། རྒྱག་ཐུབ་ཀྱི་འདུག་བ། འདི། ལྒམ་བུ་འདི་ཕུ་རྒྱག་སོང་། འདི་ནས་ངས་ཀྱི་ཕྱོགས་འདི་བེད་སྤྱོད་བཏང་ཕྱིན། ད་འདི་ག་རེ་ཕྱིན་ནི་རེད་ལབ་དེ། འདི་ནས་ངས་ག་བྱེད་དགོས་ཟེར་ན་ངས་ཕུ་རྒྱག་མེད་ད། ངས་ཀྱི་འདུག་བྱས་ཕྱིན་ནས། འདི་ནང་ལ་ཨེར་པི་རེ་ཤར་ཡོད་རེད་བ། བོ་ཊལ་ནང་གི་ཨེར་པི་རེ་ཤར་དང་བོ་ཊལ་ཕྱི་ལོགས་ཀྱི་ཨེར་པི་རེ་ཤར་བྱུང་གི་རེད་བ། ངས་འདི་ནས་དབུགས་འཐེན་གྱི་འདུག་ངས་ག་བྱེད་དགོས་ཟེར་ན་བོ་ཊལ་ནང་གི་ངས་ཡར་འཐེན་ཡིན་ད། ངས་མར་རླུང་འདི་བཏང་མེད་ད། ངས་ཡར་འཐེན། རླུང་འདི་ཡར་འཇིབ་ཡིན། ཡར་འཇིབ་དུས་ཙམ་པ་ལ་བོ་ཊལ་ནང་གི་རླུང་འདི་ངས་ཀྱི་ཚུར་བཏོན་པ་རེད། ཕྱི་ལོགས་བཏོན་པ་རེད། བོ་ཊལ་ནང་གི་རླུང་འདི་ཕྱི་ལོགས་ཐོན་དུས་ཙམ་པ་ལ་ཨ་ནི་ལྒམ་བུ་འདི་འབུད་ཀྱི་འདུག་ད། ལྒམ་བུ་འདི་འབུད་སོང་ཨ། བོ་ཊལ་ནང་གི་རླུང་འདི་ངས་ཕྱི་ལོགས་ལ་མར་བཏོན་པ་ཡིན་ད། ཕྱི་ལོགས་མར་བཏོན་དུས་བོ་ཊལ་ནང་ལ་ཨེར་གྱི་པི་རེ་ཤར་འདི་ག་རེ་ཆགས་པ་རེད། ལོ་ཆགས་པ་རེད། རེད་བ། བོ་ཊལ་ནང་གི་རླུང་མར་བཏོན་པ་ཡིན་ན་ནང་ལོགས་ཀྱི་ཨེར་གྱི་པི་རེ་ཤར་འདི་ལོ་ཆགས་ཀྱི་རེད་བ། ཕྱི་ལོགས་ཀྱི་ཨེར་པི་རེ་ཤར་འདི་ཧའི་ཆགས་པ་རེད་བ། ཀམ་པེ་རེ་ཊིབ་ལི་ཧའི་ཆགས་ཀྱི་རེད་བ། ཨ་ནི་ག་རེ་བྱེད་ཀྱི་རེད། ཕྱི་ལོགས་ཀྱི་རླུང་འདི་འདི་ནང་འཛུལ་ཕྱིན་པ་རེད། Air move from high pressure to low pressure. So ད་གི air always move from high pressure to low pressure. ངས་ཀྱི་པི་རེ་ཤར་ཌི་ཕ་རེན་སི་ད་ལྟའི་ཆ་ལ་ལྒམ་བུ་འདི་འབུད་ཀྱི་མི་འདུག་བ། གང་ཟེར་ཨེར་པི་རེ་ཤར་དང་ཕྱི་ལོགས་ཀྱི་པི་རེ་ཤར་དང་ནང་གི་པི་རེ་ཤར་གཉིས་དེ་གཅིག་པ་ཡིན་ཙང་ཙེ་ད་དེ་བྱས་རེད་བ། ད་ངས་ཀྱི་ག་བྱས་པ་རེད། པི་རེ་ཤར་གྱི་ཌི་ཕ་རེན་སི་དེ་ཁྱད་པར་དེ་བཟོས་པ་རེད་བ། ཧའོ་ལ་ངས་ག་འདྲས་བཟོས་པ་རེད་ལབ་ན་རླུང་དེ་བོ་ཊལ་ནང་གི་རླུང་དེ་མར་བཏོན་པ་རེད། ངས་ཀྱི་ཕྱི་ལོགས་བཏོན་པ་རེད། ཕྱི་ལོགས་བཏོན་པ་ཡིན་ན་ད་བོ་ཊལ་ནང་ལ་ག་ལ་གང་འཚམ་ཞིག་སྟོང་པ་ཆགས་པ་རེད་བ། There maybe there are few molecules of air in it. གང་ལྟར། ནང་ལོགས་ཀྱི་ཨེར་པི་རེ་ཤར་དེ་ངས་ཀྱི་ཉུང་དུ་བཏང་པ་རེད། So low air pressure inside the bottle, high air pressure outside the bottle. So air rushed into the bottle from high pressure to low pressure, thus inflating the balloon. འོ་འདུག་བྱས་བྱས་ནས་སོ་གང་ལྟར། ཀོན་སེབ་གཉིས་དེ་ང་ཚོ་བེད་སྤྱོད་བཏང་ཡ་ཡིན་ད། འདི་གཉིས་དེ་སེམས་པ་ལ་བཞག Boyle's law, the air movement of air from high pressure to low pressure. འདི་གཉིས་སེམས་པ་ལ་བཞག་བྱས། Now མེ་ཁ་ནི་ཛམ་དེ་འགྲེལ་བཤད་རྒྱག་གི་ངས་རི་མོ་ཐིག་མི་ཐོན་རེད་ད། ཕལ་ཆེར་དེ་སྐོར་ཚུད་ཡོད་པའི་རེ་བ་ཡོད། ད་ངས་རི་མོ་ཞིག་བྲིས་རེད་བ། So this is a rough outline of human respiratory system. ད་ངས་ཆ་ཚང་བྲིས་མ་དགོས་པ་བྱས། འདི་ང་ཚོའི་གི་ནོ་སི་ཊི་རིལ་བྱས། ནོ་སི་ཊི་རིལ། སྣ་ཁུག་གི་ཨི་ཁུང་དེ་བྱས་རེད་བ། And this will be our nasal cavity. This is our oral cavity. འདི་ང་ཚོའི་མའུ་ཐི་རེད་ད་ཁ། And this is our oral cavity or buccal cavity. འདི་ཁ་ནང་གི་བར་སྟོང་དེ་བྱས་རེད་བ། Cavity. And let's say this is our pharynx. At the back of our mouth, we have got a pharynx. And this is our voice box, larynx. And this is our trachea, the windpipe, windpipe trachea དེ་བྱས། It's a ring of cartilage. These are our lungs. ད་ངས་ཀྱི་གློ་བ་དེ་ཡང་ཨེ་འདྲས་བྲིས་པ་ཡིན་ན། འདི་ལ་ཡང་འདི་ཡར་འདུག་སེ་ཡོང་གི་རེད། འདུག་སེ། ད་ང་ཚོས་ཀྱི་འདི་ཁོ་རང་ཆ་ཚང་ཞིག་ལ་གློ་བ་འདི་ཆ་ཚང་ཞིག་གློ་བ་ལབ་ཀྱི་རེད་བ། ད་གློ་བ་ནང་ལ་ཡང་ད་ཡང་ཅིག་རིམ་པ་འདྲ་བོ་ཅིག་ཡོང་གི་རེད། Visceral pleura བྱས་བྱས། Parietal pleura བྱས་བྱས་ནས་རེད་བ། ཁྱེད་བྲིས་ཉེ་འཕྲོ་ན་ཁྱེད་རང་ཚོ་བྲིས་ན་ཡང་འགྲིག་རེད། Visceral pleura བྱས། ཕྱི་ལོགས་འདི་ལ་ parietal pleura འདུག་བྱས། ཡང་ཁྱེད་རང་ཚོ་གི་འདི་འདྲའི་ཚིག་དེ་གས་དེ་ཡང་བཞག་བཞག་དགོས་འདུག་བསམ་ན་ཁྱེད་རང་ཚོ་འདོད་པ་རེད། འཛིན་གྲྭ་བདུན་པའི་ནང་ལ་ཡ་འདི་སྤྱིར་བཏང་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད་དེ། ཡིན་ནའི་ང་ཚོ་གློ་བ་ནང་གི་ཆ་ཤས་ཅིག་ད་རེད། Parietal pleura བྱས། འདི་བར་དེ་ལ་ཡ་ cavity ཅིག་ཡོང་གི་རེད་བ། བར་སྟོང་དེ་ལ་ཡ། This cavity, this cavity, area ཞིག་འདུག་སི་པེ་སི་ཞིག་འདུག་This is the cavity, and we call this cavity as a pleural cavity. We call this as pleural cavity. And this is our lung. Okay, and then ད་ངས་ནང་ལོགས་ལ་བལྟས་ཤིག་ཡང་བྲིས་པ་ཡིན་ན་ད། ད་དུང་ཁྱབ་འགྲོ་གི་རེད་ད། These are our bronchus. Singular bronchus, plural བྱས་པ་ཡིན་ན་ bronchi བྱས་ར། And then bronchioles དེ་གས་དེ། ཁ་བྲལ་ངས་དེ་བྲིས་ར། Bronchioles. Bronchus get further divided into bronchioles, these small. And then finally we reach here. These are our alveoli. Alveoli sac. Alveolus ལབ་ནའི་འགྲིག་གི་འདུག alveoli sac. འདུག་བྱས། ད་དེ་ནས་གཅིག་དེ་འདྲས་ཡོང་གི་རེད་བ། ང་ཚོའི་གི་གློ་བ་ལ་ཡ་ཡང་རྒྱབ་རྒན་བཟོ་འདྲ་ཅིག་We have these ribs. གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བྱས། 10་བྱས་འདུག་བྱས་བྱས་རེད་བ། རིབ་སི་ག་ཚོད་ཡོད་ཟེར་ན་ང་ཚོ་དེ་རིབ་སི་12་ཡོད་རེད་བ། ང་ཚོ་བྲང་ཁོག་དེ་ལ་རིབ་སི་12་ཡོད་པ་བྱས། རིབ་སི་12་ནང་ནས་མཐའ་མའི་གི་རིབ་གཉིས་དེ་ང་ཚོ་ཕོལ་སི་རིབ་ལབ་ནའི་འགྲིག་གི་འདུག་ཕོ་ལོ་ཊིང་རིབ་སི་ལབ་ནའི་འགྲིག་གི་འདུག་འདི་གའི་དེ་སི་ཊར་ནམ་མཉམ་དུ་མཐུད་ཡོད་མ་རེད། སོ་ངས་དེ་10་ཞིག་བྲིས་ཡོད། རིབ་སི་དེ་ཚོ་གི་བར་ལ་ག་རེ་ཡོད་ལབ་ན། There is a muscle. རིབ་སི་དེ་ཚོ་གི་བར་ལ་མ་སལ་ཅིག་ཡོད་རེད། མ་སལ་འདི་གི་མིང་ལ་ཨིན་ཊར་ཀོ་སི་ཊལ་མ་སལ་ལབ་ཀྱི་རེད། We have got intercostal muscle between the ribs. ད་ང་ཚོ་ཚིག་འདི་བེད་སྤྱོད་བཏང་གི་ཡིན་ད་མཇུག་ལ་རེད་བ། We call these muscles as intercostal muscle. ད་ཟེར་ཡ། རི་མོ་དེ་འདི་འདྲས་བྱས། ད་མེ་ཁ་ནི་ཛམ་ཟེར་ཡ་ག་འདྲས་ཡོད་མེད། དང་པོ་དེ་ལ་ཨིན་ཧེ་ལེ་ཤན་ཡིན་ད། འགྲེལ་བཤད་དང་པོ་དེ། Respiration གི་མེ་ཁ་ནི་ཛམ་དང་པོ་དེ་ཨི་ཧེ་ལེ་ཤན། Breathing གི་མེ་ཁ་ནི་ཛམ། Sorry, breathing གི་མེ་ཁ་ནི་ཛམ་འགྲེལ་བཤད་རྒྱག་གི་ཡོད། I mean explaining you the mechanism of breathing. Mechanism of breathing. And number one, it's inhalation, right? དབུགས་ཡར་ག་འདྲས་དབུགས་ཡར་བཏང་པའི་སྐབས་སུ་གློ་བ་ནང་ལ་ང་ཚོ་རླུང་འདི་ཁེངས་ཀྱི་ཡོད་རེད་བ། འདི་ག་འདྲས་བྱས་ནས་སླེབས་ཀྱི་ཡོད་རེད། རླུང་ཡར་ག་འདྲས་སླེབས་ཀྱི་ཡོད་རེད་ཟེར་ན། ད་དེ་ལ་ཡ། དང་པོ་དེ་ལ་ཡ། I'm writing it in point wise. དང་པོ་དེ་ལ་ག་རེ་བྱེད་ཀྱི་རེད། You have got a muscle here. དེ་ལ་ཡ། You've got a muscle here. This muscle is called diaphragm. This muscle is called diaphragm. ངས་དེ་བྲིས་ཤིག་ཡིན་ད། Diaphragm བྱས། སོ་ང་ཚོ་གཙོ་བོ་བྷི་རི་ཐིང་མེ་ཁ་ནི་ཛམ་འགྲེལ་བཤད་རྒྱག་པའི་སྐབས་སུ་རེ་སི་པི་རེ་ཊོ་རི་སིས་ཊམ་འདི་ནང་ལ་གཙོ་བོ་ལས་ཀ་བྱེད་མཁན་མ་སལ་གཉིས་ཡོད་རེད། ཨིན་ཊར་ཀོ་སི་ཊལ་མ་སལ་དང་ཨ་ནི་ཌའི་ཕ་རམ་གཉིས། These are the two muscles that work and which helps us to inhale and exhale. སོ་མ་སལ་གཉིས་དེ་གི་མིང་མཁྱེན་པ་བྱེད། One is diaphragm and the other is intercostal muscle. ད་དེ་སི་ཡ། དང་པོ་ག་རེ་བྱེད་ཀྱི་རེད། During inhalation, diaphragm. When I say the muscles contract, muscle འཁུམ་གྱི་རེད་ལབ་དུས་ཙམ་པ་ལ། When I say muscles, when I say muscles, I mean diaphragm and intercostal muscle. འདི་གཉིས་འདི་ལ་ཞུ་གི་ཡོད། མ་སལ་གཉིས་འདི་ཀོན་ཊེག་བྱེད་པའི་སྐབས་སུ། ཌའི་ཕ་རམ་ཀོན་ཊེག་བྱེད་པའི་སྐབས་སུ་ག་རེ་བྱེད་ཀྱི་རེད། མ་སལ་ཌའི་ཕ་རམ་ཀོན་ཊེག་བྱེད་པའི་སྐབས་སུ། Diaphragm moves down. Diaphragm འདི་ཨིན་ཧེ་ལེ་ཤན་སྐབས་སུ་ diaphragm moves down. Diaphragm འདི་མར་བབས་འགྲོ་གི་རེད། ད་ག་ནང་བཞིན་གྱི་ཨིན་ཊར་ཀོ་སི་ཊལ་མ་སལ་འདི་ཀོན་ཊེག་བྱེད་པའི་སྐབས་སུ་ག་རེ་བྱེད་ཀྱི་རེད། The ribs. ང་ཚོ་རིབ་སི་དེ་གས་དེ་ག་རེ་བྱེད་ཀྱི་རེད། They move up and out. Ribs move up and out. ཡ། ཨན་ཕྱི་ལོགས་བྲང་ཁོག་དེ་སྦོས་ལི་ཕྱི་ལོགས་ཐོན་ལི་གི་འདུག་བ། འདི་བྱུང་གོ། Moves up and out. Diaphragm moves down, but the intercostal muscles, when they contract, the ribs, these ribs, they move up and out. ད་དེ་འདྲས་ཅིག་བྱུང་ཙང་ག། འདི་འདྲས་ཅིག་བྱུང་ཙང་ག། འདི་ག་རེ་བྱེད་ག། གཉིས་པ་དེ་ལ་ཡ། འདི་འདྲས་ཅིག་བྱུང་ཙང་། འགྱུར་བ་འདི་འདྲས་ཅིག་ཐེབས་ཙང་། When this thing happens, the volume of the lung increases. འདི་གློ་བ་ནང་གི་བར་སྟོང་བྱུང་དགོས་རེད་བ། That increases. ད་མདོར་བསྡུས་བཤད་ཀྱི་ཡོད། ད་ངས་ volume of lung increases. ད་གིན་ག་རེ་ལབ་སོང་། Boyle's law གིས་ག་རེ་ལབ་ཀྱི་འདུག། གལ་སྲིད་བོ་ལིུམ་འཕར་ན། Remember, Boyle's law ག་རེ་ལབ་ཀྱི་ཡོད་རེད། བོ་ལིུམ་དང་པི་རེ་ཤར་གཉིས་དེ་ཨིན་ཝར་སི་ལི་པོ་རོ་པོར་ཤ་ནལ་རེད་དམ་མ་རེད། Boyle's law གིས་ལབ་ཀྱི་ཡོད་རེད་པ། གལ་སྲིད་བོ་ལིུམ་ཨིན་ཀི་རིས་བྱས་ན་པི་རེ་ཤར་ག་རེ་བྱེད་ཀྱི་རེད། ཌི་ཀི་རིས་བྱེད་ཀྱི་རེད་པ། Because both are oppositely related. So when volume of the lung increases, what happens to the pressure inside the lung? Will it increase or decrease? So it will decrease. གློ་བ་ནང་གི་པི་རེ་ཤར། ཨེར་པི་རེ་ཤར་དེ་ཆག་འགྲོ་གི་རེད་པ། གང་ཡིན་ཟེར་ན་གློ་བ་ནང་གི་བོ་ལིུམ་དེ་ཨིན་ཀི་རིས་བྱས་པ་རེད་པ། བོ་ལིུམ་ག་འདྲས་ཨིན་ཀི་རིས་བྱས་སོང་། That's because of these two muscles. རེད་པ། མ་སལ་གཉིས་དེ་ལ་བརྟེན་བྱས་ནས། མ་སལ་གཉིས་དེ་ག་རེ་བྱས་སོང་། When they contract, diaphragm moves down, ribs move up and out. Therefore, the volume of the lung increases. When the volume of lung increases, the pressure inside the lung decreases as per the Boyle's law. ད་པི་རེ་ཤར་ཆག་པ་རེད་ད། འདི་ནང་གི་ཨེར་པི་རེ་ཤར་འདི་ཆག་དུས་ཙམ་པ་ལ་ཕྱི་ལོགས་ཀྱི་ཨེར་པི་རེ་ཤར། What should I say? ཕྱི་ལོགས་ཀྱི་ཨེར་པི་རེ་ཤར་ཟེར་དུས་ I would call it as, ད་དེ་བྲིས་ཀྱི་ཡིན་ད། ང་ཚོ་གཟུགས་པོ་གི་ཕྱི་ལོགས་ལ། Atmospheric pressure བྲིས་ཆོག་རེད་པ། Atmospheric pressure. There is an atmospheric pressure outside our body, and which is 760 mmHg. འདི་རེད། Atmospheric pressure འདི་ག་ཞིག་ཡོད་རེད། ཕྱི་ལོགས་ང་ཚོའི་གཟུགས་པོ་གི་ཕྱི་ལོགས་ལ། གཟུགས་པོའི་ནང་ལོགས་གློ་བ་ནང་ལོགས་ལ་air pressure དེ་low ཆགས་སོང་བ། Air pressure དེ་མར་ཆག་སོང་བ། There is a decrease in the air pressure, and that's because the volume of lung increases. ཚང་མ་མཐུད་འདུག་བ། འབྲེལ་བ་འདུག་བ། So volume lung གི་གློ་བ་ནང་གི་volume དེ་འཕར་དུས་རང་བཞིན་གྱིས་གློ་བ་ནང་གི་air pressure དེ་མར་ཆག་འགྲོ་གི་རེད་བ། Because Boyle's law says so. Air pressure དེ་ལ་ཆག་དུས་ཙམ་པ་ལ་ཕྱི་ལོགས་ཀྱི་atmospheric pressure དེ་ཡོད་པ་བྱས། ཨ་ནི་ཕྱི་ལོགས་ཀ་དེ་atmospheric pressure དེ་760བྱས། གློ་བ་ནང་གི་atmospheric pressure དེ་གལ་སྲིད་air pressure དེ་མར་ཆག་སོང་ན། Let's say 759 mmHg. གློ་བ་ནང་གི་air pressure དེ་འདི་འདྲ་ཞིག་མར་ཆག་སོང་ན་ད་ག་རེ་བྱེད་ཀྱི་རེད། ད་གི་གཉིས་པ་དེ་ཡོད་པ། Remember this activity? Air moves from high pressure to low pressure. That's a fact. Air always move from high pressure to low pressure. ག་དུས་ན་high pressure ནས་low pressure ཕྱོགས་ལ་move བྱེད་ཀྱི་རེད་བ། So outside it's high pressure, 760 mmHg. Inside the lung it's 759 mmHg. Pressure is low. So where will the air move? Air will move from high pressure to low pressure. འདུག་བྱས་བྱས་གློ་བ་ནང་ལ་རླུང་འདི་གང་སླེབས་ཀྱི་རེད། Volume of the lung increases. Then, since volume is inversely proportional to pressure, therefore, ག་རེ་བྱུང་གི་རེད། Pulmonary pressure, the pressure inside the lung decreases. The pressure inside the lung decreases. ཆག་འགྲོ་གི་རེད། So གློ་བ་ནང་གི་pressure དེ་ཆག་སོང་ན་air moves in, air rushes in. ཕྱི་ལོགས་ནས་ནང་ལ། ཕྱི་ལོགས་there's a high pressure. ནང་ལ་air pressure དེ་low རེད། So air will always move from high pressure to low pressure. That's how air fills in our lungs. ང་ཚོ་གློ་བ་ནང་རླུང་འདུག་གང་སླེབས་ཀྱི་རེད། That's inhalation process. Mechanism དེ་འདུག་རེད་ད། ད་འདི་གི་ལྡོག་ཕྱོགས་བསམ་བཏང་ན། How about exhalation? མར་ཕྱིར་ཐོན་ཡ་དེ། ད་ཕྱིར་ཐོན་པའི་སྐབས་སུ་again these two muscles work very effectively. ཁོ་རང་གཉིས་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་ད། གཙོ་བོ་དབུགས་ཡར་དང་བཏང་དང་མར་ཡར་ལེན་མར་བཏང་བྱས་ཏེ་muscle གཉིས་དེ་གི་ལས་ཀ་ཤུགས་ཆེ་ཤོས་བྱེད་ཀྱི་ཡོད་རེད། Now think about exhalation. ད་གིན་ང་ཚོ་inhalation འགྲེལ་བཤད་རྒྱག་སོང་། Now you may think about exhalation, just the opposite of inhalation. ག་རེ་བྱེད་ཀྱི་ཡོད་རེད། Exhalation སྐབས་སུ་ད་གིན་muscles contract བྱེད་འདུག་བ། ད་ག་རེ་བྱེད་ཀྱི་རེད། Opposite of contract is relax. དེ་ཡིན་ད། ད་ངས་དེ་ལ་ཡ། Now I'm explaining exhalation. The second mechanism is exhalation. Now what happens during exhalation? We're going to write just the opposite of inhalation. So during inhalation, muscles contract, but during exhalation, the muscle will relax. Muscles relaxes. Opposite of contract is relax. Contract, relax, right? So muscles ཟེར་དུས་again, I am talking about the diaphragm and the intercostal muscle. So when the muscle relaxes, what happens? Diaphragm moves. ད་གིན་down ཡིན་པ། ད་ག་རེ། Diaphragm moves up. ད་གིན་མར་down ཡིན་པ། Now the diaphragm moves up. Exhalation བྱེད་དུས་diaphragm moves up. Ribs ག་རེ་བྱས་སོང་། ད་གིན་intercostal muscle དེ་contract བྱེད་དུས་ribs move up and out བྱས་སོང་། Now what happens is when we exhale, མར་རླུང་དེ་མར་ཕྱི་ལོགས་ཐོན་པའི་སྐབས་སུ་ribs will move. འདི་གི་ལྡོག་ཕྱོགས་བསམ་སྟངས་ད། ད་གིན་up ཡིན་ན་down། Out མར་ཕྱི་ལོགས་ཐོན་པ་ཡིན་ན་in རེད་བ། Ribs move down and in. འདི་སོང་ཙང་ག་རེ་བྱེད་ཀྱི་རེད། གློ་བ་ནང་གི་volume འདི་ག་རེ་བྱེད་ཀྱི་རེད། ད་གིན་increase བྱས་སོང་བ། Now decrease. ལས་སླ་པོ་ཞེ་དྲག་རེད། Think just the opposite of inhalation. Volume of the lung decreases. Now, again, as per the Boyle's law, when the volume decreases, pressure will increase, right? When the volume decreases, pressure will increase. You remember this thing? When we decrease volume, when volume decreases, the pressure increases, like this one. When the volume decreases, the pressure inside This increases. ངས་བཙིར་སྐོར་དང་I'm increasing the pressure. See, the volume of the gas decreases. So that's a Boyle's law. So when the volume of the lung decreases, since V is inversely proportional to pressure, therefore the pressure inside the lung will increase. Volume decreases, pressure increases. So གློ་བ་ནང་ལ་pressure དེ་ག་རེ་ཆགས་པ་རེད། Increase བྱས་པ་རེད། Let's say increase བྱས་པ་ཡིན་ན་761 mmHg. ད་ཕྱི་ལོགས་ལ་it's 760 mmHg. So high pressure inside, low pressure outside. So where will the air move then? The air will move from high pressure to low pressure. So དེ་ལ་high pressure ཡོད་རེད་བ། ད་ཕྱི་ལོགས་ལ་ཐོན་ཡ་འགོ་བཙུགས་རེད། འདུག་བྱས་ནས། འོ་འདུག་བྱས་ནས་དབུགས་ཡར་ལེན་ཡ་བྱུང་གི་རེད། མར་བཏང་ཡ་བྱུང་གི་རེད། That's the science behind it. And འདིའི་འགྲེལ་བཤད་རྒྱབ་པའི་སྐབས་སུ་muscle གཉིས་འདི་they play very important role. The diaphragm and intercostal muscle play very important role. And the next thing is you have to understand the Boyle's law and the movement of air from high pressure to low pressure. These two things. འདི་བེད་སྤྱོད་བཏང་དགོས་རེད་ང་ཚོ་དེ་ལ་ཡ། འོ་འདུག་སེ་རེད། Mechanism གཉིས་འདི། ད་ཕལ་ཆེར་if the breathing mechanism is clear, then we'll move on to our next topic, that is breathing event གསུམ། ངས་ད་གིན་ཐོག་མ་ངས་ངོ་སྤྲོད་བྱས་སོང་། Event གསུམ་ཡོད་རེད། During respiration, three event occurs. Now ངས་དེ་ལ་ཁྱེད་རང་ཚོ་ལ་ཡ་event དང་པོ་དེ་breathing is done, ventilation event དེ་ཚར་སོང་། Now the second event is གཉིས་པ་དེ། བརྒྱུད་རིམ་གཉིས་པ་དེ་ག་རེ་རེད་ཟེར་ན། Diffusion of gas. ད་དེ་ཟེར་ཡ། Diffusion of gas དེ་འདུག་ཟིན་ད། དེ། འདི་པར་ནང་གཟིགས་དང་ཁྱེད་རང་ཚོ་diffusion of gas དེ་ཐོན་གྱི་རེད། དེ་ནང་ལ་གཅིག་དེ་པར་འདི་ཞིག་འདུག་ཨ། དང་པོ་ཞིག་འདུག་ཨ། དེ། འདི་པར་དེ། འདི་པར་དང་པོ་ནང་ལ་ཡ་alveolus gas exchange ལབ་བྲིས་མི་འདུག་པས། འདི་ང་ཚོ་གློ་བ་ནང་ལ་བྱུང་གི་ཡོད་རེད། As I mentioned in my previous diagram, ངས་དེ་board སྒང་ལ་བྲིས་པའི་སྐབས་སུ། འདི་སྐབས་སུ་ངས་གློ་བ་ནང་ལ་མཐའ་མ་དེ་ལ་རླུང་འདི་ག་པར་སླེབས་ཀྱི་རེད་ཟེར་ན། ང་ཚོ་དབུགས་ཡར་ལེན་པའི་སྐབས་སུ་the air finally reaches in the alveolus. Alveolus ལབ་ནའི་འགྲིག་གི་འདུག alveoli sac ལབ་ནའི་འགྲིག་གི་འདུག་དེ་ལ་འབྱོར་གྱི་རེད། ད་ལྟ་ལྒམ་བུ་བཟོ་འདྲ་བོ་དེ་འདྲའི་ཆུང་ཆུང་དེ་འདྲའི་མང་པོ་ཞིག་པར་ནང་མཐོང་གི་འདུག་བ། That's your alveoli sac. These are the alveoli sac. So དེ་ལ་ཡ་ཨ་ནི་འབྱོར་གྱི་རེད། Gas དེ་གས་དེ། རླུང་དེ་གས་དེ། ང་ཚོ་oxygen gas དེ་གས་དེ། ད་གཟིགས་དང་། ང་ཚོ་the alveolus is richly supplied with blood capillary. Blood vessel ཞེ་པོ་ཅིག་གིས་བཏུམས་བཞག་ཡོད་ད། ད་ག་རེ་བྱེད་དགོས་རེད། དེ་ལ་air དེ་diffuse བྱེད་དགོས། Diffusion ལབ་ན་གཙོ་བོ་ག་རེ་ལབ་ན་movement of air from region of higher concentration to lower concentration. དཔེར་ན། ང་ཚོ་དབུགས་ཡར་ལེན་པའི་སྐབས་སུ་གློ་བ་ནང་ལ་gas ག་རེ་སླེབས་ཀྱི་རེད། Oxygen gas སླེབས་འགྲོ་གི་རེད་བ། མཐའ་མ་དེ་ལ་oxygen gas སླེབས་ས་དེ་alveolus sac ནང་ལ། དེ་ལ་ཡ་ཆུང་ཆུང་མཐོང་གི་འདུག་པས། དེ། འདི། ད་ངས་ཨེ་འདྲས་བཤད་པ་རེད་བ་ཁྱེད་རང་ཚོ་ལ། དེ་འདྲས་བཤད་འདྲས་བཤད་རྒྱུ། དེ་ཟེར་ཡ། ངས་draw བྱེད་ཀྱི་ཡིན་ད། This is the སླེབས་ཀྱི་རེད། འདི་ནི་མ་གཞི་སླེབས་མི་འདུག་ཡ་ཡ། ད་འདི། དེ་ཁྱེད་རང་ཚོ་མཐོང་གི་ཡོད་པ་ཡིན་ན། འདི་ནང་ལ་ཡ་air། ད་ངས་དེ་རང་འགྲེལ་བཤད་རྒྱག board སྒང་ལ་འགྲེལ་བཤད་རྒྱག་ཤོག་དཔེར་ན་འདི་alveoli sac ཡིན་པ་ཡིན་ན་ད། འདུག་སེ་བྱས་alveoli sac ཡིན་པ་ཡིན་ན། འདུག་སེ་པར་ཞིག་མཐོང་གི་འདུག་བ། Let's say this is the alveolus. Alveolus singular བྱས་རེད་བ། ད་དེ་ནང་ལ་ང་ཚོ་གི་alveolus དེ་ནང་ལ་oxygen gas ལྷད་མེད་སླེབས་ཡོད་རེད་ད། This is your blood vessel. ཁྲག་འགྲོ་སའི་གི་ང་ཚོ་tube དེ་ཟེར་གི་རེད་བ། ད་དེ་ནང་ལོགས་ལ་ཡ་this RBC, they move, right? Blood ཁྲག་རྒྱུག་འགྲོ་གི་རེད་ད། Let's say this is our RBC, blood. And now what happens is རླུང་ནང་ལ་oxygen མང་པོ་བྱས། ཁྲག་ནང་ལ་ཡ་there are more carbon dioxide gas coming from the cells and tissues, but there are very few oxygen gas, let's say one or two. ད་ག་རེ་བྱེད་ཀྱི་རེད་ཟེར་ན། There will be an exchange. ག་རེ་ཨེག་སི་ཆེན་ཇི་བྱེད་ཀྱི་ལབ་ན། དེ་ལ་ཨོག་སི་ཇན་མང་ང་ཡོད་པ་བྱས། ཁྲག་ནང་ལ་ཨོག་སི་ཇན་ཉུང་ང་ཡོད་ཙང་། The oxygen from the alveolus will move into the blood. So that process is called diffusion. Diffusion ཟེར་ན་ག་རེ་རེད་ཟེར་ན། Movement of substance from a region of higher concentration. ཨོག་སི་ཇན་གེ་སི་ག་པར་མང་ང་འདུག་ཨེལ་ཝི་ལས་ནང་ལ་མང་པོ་འདུག་བ། ཁྲག་ནང་ལ་ཨོག་སི་ཇན་གེ་སི་ཉུང་ཉུང་འདུག་བ། ཧ་ལམ་མེད་པ་འདྲ་བོ་ཅིག་རེད་འདུག་བ། སོ་ག་རེ་བྱེད་ཀྱི་འདུག་ཟེར་ན། ཨོག་སི་ཇན་གེ་སི་དེ་རྒྱུག་ཡ་འགོ་བཙུགས་ཀྱི་རེད། ག་ནས་ག་པར་ཕྱོགས་ལ་རྒྱུག་འགྲོ་གི་རེད་ཟེར་ན། From a region of higher concentration, ག་པར་མང་ང་ཡོད་ས་ཕྱོགས་ནས་ག་པར་ཉུང་ང་ཡོད་ས་ཕྱོགས་ལ་རྒྱུག་འགྲོ་གི་རེད། That process is called diffusion. Diffusion ལབ་ན་ག་རེ་རེད། Movement of substance from a region of higher concentration. Here, the concentration of oxygen is high. Concentration of O2 is high. མང་ང་འདུག་བ། ཧའི་ཟེར་དུས་མང་ང་འདུག་བ། ཨེལ་ཝི་ལས་ནང་ལ་O2་མང་པོ་འདུག་བ། ཡ། O2་མང་པོ་འདུག་བ། But in the blood vessel, capillary ནང་ལ་ཡ། ཀེ་པི་ལ་རི་འདི་ནང་ལ་ཡ། ཨོག་སི་ཇན་གྱི་ཀོན་སེན་ཊྲེ་ཤན་དེ་ཉུང་བ་འདུག་བ། Here, concentration of oxygen of oxygen is low or less. ཉུང་བ་འདུག་བ། སོ་ག་རེ་བྱེད་ཀྱི་རེད། སབ་སི་ཊན་སི་དེ་ག་ནས་ག་པར་རྒྱུག་གི་རེད་ལབ་ན། From a region of high concentration to region of low concentration. མང་ང་ཡོད་ས་ཕྱོགས་ནས་ཉུང་ང་ཡོད་ས་ཕྱོགས་ལ་རྒྱུག་འགྲོ་གི་རེད། That thing is called diffusion. སོ་དེ་ལ་ཌི་ཕིའུ་ཤན་བྱུང་གི་ཡོད་རེད་ད། Between the alveolus and the blood vessel. ཨེལ་ཝི་ལས་དང་བླ་ཌི་ཝེ་སེལ་གཉིས་བར་ལ་ཡ་གེ་སི་ཨེག་སི་ཆེན་ཇི་བྱེད་ཀྱི་རེད། Let's see. དེ་ལ་ཀར་བོན་ཌའི་ཨོག་སའིཌ་འདུག་གས། Yes, maybe, could be very few molecules of carbon dioxide gas. And དེ་ལ་ཀར་བོན་ཌའི་ཨོག་སའིཌ་མང་ཐག་ཆོད་འདྲ་བོ་ཞིག་ཡོད་པ་བྱས། Just let's say there are still many of these carbon dioxide gas. དེ་ལ་ཀར་བོན་ཌའི་ཨོག་སའིཌ་གེ་སི་མང་ང་འདུག་བ། CO2་མང་ང་འདུག་བ། བླ་ཌི་ཝེ་སེལ་ང་ཚོ་ཀེ་པི་ལ་རི་ནང་ལོགས་ལ་ཡ་ཀར་བོན་ཌའི་ཨོག་སའིཌ་མང་ང་འདུག་བ། So again, there will be a diffusion. As a result, carbon dioxide gas will move from a region of high concentration to a region of low concentration. ཀེ་པི་ལ་རི་ནང་ལ་ཀར་བོན་ཌའི་ཨོག་སའིཌ་མང་ང་ཡོད་པ་བྱས། ཨེལ་ཝི་ལས་ནང་ལ་ཀར་བོན་ཌའི་ཨོག་སའིཌ་ཉུང་ང་བྱས། སོ་ཀར་བོན་ཌའི་ཨོག་སའིཌ་དེ་ག་ནས་ག་པར་ལ་རྒྱུག་འགྲོ་གི་རེད་ཟེར་ན། ཧའི་ཀོན་སེན་ཊྲེ་ཤན་ཕྱོགས་ནས་ལོ་ཀོན་སེན་ཊྲེ་ཤན་ཕྱོགས་ལ་རྒྱུག་འགྲོ་གི་རེད། That is called diffusion. སོ་དེ་ལ་ཡ་ཌི་ཕིའུ་ཤན་བྱུང་གི་ཡོད་རེད། As a result, ཌི་ཕིའུ་ཤན་དེ་བྱུང་ཙང་ག there is an exchange of gas. གེ་སི་ཨེག་སི་ཆེན་ཇི་བྱེད་ཐུབ་ཀྱི་ཡོད་རེད། པྲོ་སེ་སི་འདི་ལ་བརྒྱུད་རིམ་འདི་ལ་ཡ་ཌི་ཕིའུ་ཤན་ཟེར། ཡ་ད་འདི་འགྲིག་པ་བྱས། ད་ག་ནང་བཞིན་གྱི་ཡང་ང་ཚོས་ཀྱི་དེ་ལ་ཡ་དེ་བལྟས་པ་ཡིན་ན། དཔེར་ན་ངས་ཕྲ་ཕུང་གཅིག་བྱེད་ར་བ། ཡང་ཁྲག་འདུག་སླེབས་ཀྱི་ཡོད་རེད་ད། སྙིང་ནས་མར་བྱས་བྱས། སྙིང་ནས་མར་བྱས་བྱས་ཁྲག་དེ་རྒྱུག་སླེབས་ཀྱི་ཡོད་རེད་ད། ནང་ཁྲག་དེ་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན་ངས་ཀྱི་ཨོག་སི་ཇན་གེ་སི་མང་པོ་ཡོད་རེད་ད། This is again a capillary. And there are plenty of oxygen inside the blood, right? ངས this is my cell. You may say it's a tissue also. Cell ཡང་ན་ཊི་ཤུ། འདི་ནང་ལ་ག་རེ་ཡོད་རེད་ཟེར་ན། ཀར་བོན་ཌའི་ཨོག་སའིཌ་ལྷད་མེད་ཡོད། ད་འདི་ཀར་བོན་ཌའི་ཨོག་སའིཌ་ག་འདྲས་བྱས་ནས་སླེབས་པ་རེད་ཟེར་དེ་ད་ལྟ་མཇུག་ལ་ངས་འགྲེལ་བཤད་རྒྱག་གི་ཡིན། རེ་སི་པི་རེ་ཤན་འགྲེལ་བཤད་རྒྱག་པའི་སྐབས་སུ། ད་ག་རེ་བྱེད་ཀྱི་རེད། དེ་ལ་ཨོག་སི་ཇན་ཞེ་དྲག་མི་འདུག Very few oxygens are there. Maybe very few oxygen, less oxygen molecules are there. So ག་རེ་བྱེད་ཀྱི་རེད། Again, oxygen molecule will move from higher concentration to low concentration. ཀེ་པི་ལ་རི་ནས་ང་ཚོ་སེལ་ནང་ལ་ཨོག་སི་ཇན་ཚུར་སླེབས་ཀྱི་རེད། ཨ་ནི་ཕར་ག་རེ་འགྲོ་གི་རེད་ཟེར་ན་ཀར་བོན་ཌའི་ཨོག་སའིཌ་འགྲོ་གི་རེད། ད་ཡང་ངས་ཨེ་འདྲ་ཞིག་བྲིས་ན། ཀ་ལར་མ་འདྲ་གཉིས་ཤིག་འདུག་ར། CO2, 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 CO2་འདུག་ཤེས་ར། འདི་ལ་carbon dioxide maybe very few འདུག་ཤེས་ར། So there is exchange. Again, there is exchange. So ང་ཚོའི་གི་གཟུགས་པོ་གི་སེལ་དང་ཊི་ཤུ་དང་ཀེ་པི་ལ་རི་བར་ལ། ཀེ་པི་ལ་རི་ཟེར་ན་བླ་ཌི་ཝེ་སེལ་རེད། འདིའི་བར་ལ་ཡ་གེ་སི་ཨེག་སི་ཆེན་ཇི་བྱེད་ཀྱི་འདུག Again, that process is called diffusion. So པྲོ་སེ་སི་གཉིས་པ་དེ་ཌི་ཕིའུ་ཤན་རེད། དང་པོ་བྷི་རི་ཐིང་བྱེད་ཀྱི་རེད། དབུགས་ཡར་ལེན། ཨོག་སི་ཇན་ཡར་ལེན་པ་རེད། ཨོག་སི་ཇན་ལེན་བྱས་ནས་ལེན་ཚར་བའི་མཇུག་ལ་ཨོག་སི་ཇན་དེ་གློ་བ་ནང་ལ་བསྡད་བསྡད་ཀྱི་མ་རེད་བ། ག་པར་འགྲོ་གི་རེད། ཁོ་སླེབས་ས་ས་ཆ་ཞིག་ཡོད་རེད་བ། ཁོ་ག་པར་ལ་གནས་དགོས་ཀྱི་རེད། ཨོག་སི་ཇན་དེ་ག་པར་ལ་དགོས་མཁོ་ཡོད་རེད། ཨོག་སི་ཇན་དེ་ག་པར་ལ་དགོས་མཁོ་ཡོད་རེད་ཟེར་ན། ད་དེ་ཡིན་ད། མེ་ཁ་ནི་ཛམ་དེ་ཨི་ཝེན་ཊི་གསུམ་པ་དེ་ཡིན་ད། ཁྱེད་རང་གཟིགས་ཨ། ཨོག་སི་ཇན་ག་པར་ལ་བེད་སྤྱོད་ཡོད་རེད་བསམ་སྟངས་དང་། ཨོག་སི་ཇན་དེ་ག་བ་ལ་བེད་སྤྱོད་ཡོད་རེད་ཟེར་ན། ཨི་ཝེན་གསུམ་པ་དེ། Respiration. Cellular respiration. ད་ཟེར་ཡ། ང་ཚོ་རེ་སི་པི་རེ་ཤན་ལ་ཊའིབ་གཉིས་ཡོད། ངས་འདུག་བྱས་ན། Aerobic, anaerobic. ཨེ་རོ་བིག་ཟེར་ན་ག་རེ་རེད། རེ་སི་པི་རེ་ཤན་ཟེར་ན། ཕུཌ་ཨེ་ནར་ཇི་ལ་བསྒྱུར་ཡ་དེ་ལ་རེ་སི་པི་རེ་ཤན་ཟེར། When food is converted into energy, that process is called respiration. Now, to convert food into energy, there could be two ways. One is called aerobic, the other is called anaerobic. Now, in case of aerobic, food is converted into energy with the use of oxygen. Here we use oxygen gas. ང་ཚོས་ཨོག་སི་ཇན་གེ་སི་བེད་སྤྱོད་གཏང་དགོས་རེད་ད། But in case of anaerobic, food is converted into energy in the absence of oxygen or in the very limited supply of air. ཡང་ན་ཨོག་སི་ཇན་དཔེ་ཉུང་ཉུང་བྱས། ཡང་ན་ཨོག་སི་ཇན་མེད་པའི་ཐོག་ནས་བྱུང་གི་ཡོད་རེད། དེ་འདྲས་ཅིག་ལ་ཨེ་ནེ་རོ་བིག་ཟེར། So this is the basic difference. ད་ངས་ཀྱིས་ཨེ་རོ་བིག་འདི་ག་བ་ལ་བྱུང་གི་ཡོད་རེད་ཟེར་ན། Aerobic respiration occur in mitochondria. འདི་ཡིན་ད། Aerobic respiration take place in mitochondria. Anaerobic respiration འདི་ཡང་ངས་རིགས་གཉིས་ལ་ཞིག་དབྱེ་བ་འབྱེད་ཀྱི་ཡིན་ད། Anaerobic respiration འདི། One is called the anaerobic respiration འདི་ལ་ངས་ཀྱིས་ཕར་མེན་ཊེ་ཤན་ལབ་ནའི་འགྲིག་གི་འདུག I may use the word fermentation for anaerobic respiration. Fermentation ཟེར་ན་ག་རེ་རེད། Glucose energy ལ་བསྒྱུར་ཡ་དེ་ལ་ལབ་དགོས། But in this case, we don't use oxygen. Without the use of oxygen, when food is converted into energy, that is called fermentation. And that thing is majorly done by the bacteria, ར། Fermentation. So fermentation འདི་གཙོ་བོ་འདི་རེད། Glucose energy ལ་བསྒྱུར་ཡ་དེ་ལ་ཨོག་སི་ཇན་བེད་སྤྱོད་མ་བཏང་པའི་ཐོག་ནས་བསྒྱུར་ཡ་དེ་ལ་fermentation ཟེར་གྱི་རེད། གཙོ་བོ་ཅིག So དེ་ལ་ཡ་anaerobic respiration འདི་fermentation འདྲ་བོ་ཅིག་རེད། ད་དེ་ལ་ཡ་དབྱེ་བ་གཉིས་ལ་བྱས་ན། Anaerobic respiration ལ་དབྱེ་བ་གཉིས་འདི་ག་རེ་རེད་ཟེར་ན། Alcoholic fermentation གཅིག་བྱས། ཨ་ནི་དེ་ནས་དབྱེ་བ་གཉིས་པ་འདི་ག་རེ་རེད་ཟེར་ན། Lactic acid fermentation. Lactic acid fermentation. འདི་རེད་ད། So anaerobic ལ་ཟེར་ཡ། Type གཉིས་འདུག་བ། There are two types of anaerobic respiration. One is called alcoholic fermentation. The other one is called lactic acid fermentation. Aerobic, food converted into energy in the presence of oxygen, and this thing occur in the mitochondria of our cell. ང་ཚོ་ཕྲ་ཕུང་ནང་གི་mitochondria ས་ཆ་དེ་ལ་ཡ། ཕྲ་ཕུང་ཆུང་ངུ་དེ་ལ་ཡ། ཨ་ནི་ད་ལྟ་འདི་aerobic respiration འདི་བྱུང་གི་ཡོད་རེད། Anaerobic respiration ཟེར་ན་fermentation གཅིག་ལ་ལབ་ཀྱི་ཡོད་རེད། ཨ་ནི་འདི་ལ་ཡ་རིགས་གཉིས་ཡོད་རེད། Alcoholic fermentation ཟེར་མཁན་གཅིག་དང་anaerobic ཟེར་མཁན་གཉིས། རིགས་གཉིས་པ་འདི་lactic acid fermentation. ད་alcoholic fermentation འདི་ཨེ་འདྲ་ཡིན་ད། འགྲེལ་བཤད་དེ། Glucose བྲིས་བཞག་ར། Food ལབ་ནའི་འགྲིག་གི་འདུག glucose ལབ་ནའི་འགྲིག་གི་འདུག glucose དེ་ག་རེ་བྱེད་ཀྱི་ཡོད་རེད། ང་ཚོས་energy ལ་བསྒྱུར་གྱི་ཡོད་རེད། But do we use oxygen here? No. Since it is anaerobic respiration, therefore we don't use oxygen. And where does this take place? In alcohol fermentation, it takes place in the yeast cell. In some bacteria also. So འདུག་བྱས་ནས་yeast cell ནང་ལ་བྱུང་གི་ཡོད་རེད། We don't use oxygen. And འདི་མཐའ་མ་དེ་ལ་alcoholic fermentation གི་end product ག་རེ་ལབ་ན། Energy plus carbon dioxide འདི་རེད། ཨ་ནི་energy དེ་དཔེ་ཉུང་ཉུང་རེད། As compared to aerobic respiration. ངས་ཨེ་འདྲ་ཞིག་བྲིས་དགོས་རེད་བ། འདི་གི་energy བཟོ་རྒྱུ་དང་འདི་གི་energy བཟོ་རྒྱུ། ཡག་པོ་གསན་ཨ། During aerobic respiration, the amount of energy made is higher than the energy made during anaerobic respiration. ད་དེ་ཆུང་ཆུང་བྲིས་ཡོད། མཐོང་གི་ཡོད་མེད་ཁ་ཤས་རེད་བ། ཁྱེད་ཚོ་ཡག་པོ་གཟིགས་ཨ། Zoom in བྱས་ཏེ། Aerobic respiration ནང་ལ་ཨེ་ནར་ཇི་ད་གིན་ད་ཀམ་པེར་བྱེད་ཀྱི་ཡོད་རེད་བ། Aerobic respiration ནང་ལ་ཨེ་ནར་ཇི་36ATP བཟོ་གི་ཡོད་ན། འདི་ག་ཞིག་བཟོ་གི་ཡོད་ན། ཨ་ནི་ཨལ་ཀོ་ཧོ་ལིག་ཕར་མེན་ཊེ་ཤན་ནང་ལ་ཨེ་ནར་ཇི་བཟོས་བཞག་པ་དེ་2ATP ཉུང་ཉུང་རེད། ད་ག་ནང་བཞིན་ལེག་ཊིག་ཨེ་སིཌ་ཕར་མེན་ཊེ་ཤན་ནང་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོའི་གུ་ལུ་ཀོ་སི་དེ་ཨ་གེན་ཨེ་ནར་ཇི་ལ་བསྒྱུར་དགོས། We convert glucose into energy. ཨ་ནི་ག་རེ་བྱེད་ཀྱི་ཡོད་རེད་དེ་ལ་ཡ། ག་པར་ལ་བྱུང་གི་ཡོད་རེད་ལེག་ཊིག་ཨེ་སིཌ་དེ། Muscle cell. Generally muscle cell ནང་། ང་ཚོ་ཤ་གནད་ཕྲ་ཕུང་ནང་ལ་བྱུང་གི་ཡོད་རེད་ལེག་ཊིག་ཨེ་སིཌ་དེ། ད་དེའི་སྐབས་སུ་ཡ་པྲོ་ཌག་ག་རེ་རེད་ལབ་ན། Product energy plus lactic acid. འདིར། Energy plus lactic acid. So གཙོ་བོ་ཟེར་ད་དེ། ང་ཚོ་ཨེ་རོ་བིག་རེ་སི་པི་རེ་ཤན་སྐབས་སུ་ག་རེ་དགོས་འདུག We need oxygen. During aerobic respiration, we need oxygen. འདི་ཚང་མ་ག་པར་བྱུང་གི་ཡོད་རེད། རེ་སི་པི་རེ་ཤན་པྲོ་སེ་སི་དེ་གང་ཚ་ག་པར་བྱུང་གི་ཡོད་རེད། སེལ་ནང་ལ། འདི་བྱས་ནས་ང་ཚོས་ག་རེ་ལབ་ཀྱི་རེད། ཚིག cellular respiration. Because the whole event occur in the cell. Respiration take place in the cell. འདི་གཅིག་བྱས། གཉིས་པ་དེ་ལ། Respiration is of two types, aerobic, anaerobic. Aerobic requires oxygen. Normally we do aerobic respiration. In order to, you know, respire, in order to do this thing, aerobic respiration, we need oxygen gas. And we get oxygen gas through diffusion process. ད་གིན་ལབ་སོང་དེ། ང་ཚོ་ཁྲག་ནང་ནས་ཨོག་སི་ཇན་གེ་སི་དེ་ཕྲ་ཕུང་ལ་ཚུར་ལེན། ཨ་ནི་ཕར་ག་རེ་སྤྲད་ཀྱི་རེད། ཀར་བོན་ཌའི་ཨོག་སའིཌ། ཚུར་ཨོག་སི་ཇན་ལེན་རྒྱུ་དེ། སེལ་ནང་ལ་ཨོག་སི་ཇན་ཚུར་ལེན་རྒྱུ་དེ་ད་དེ་བེད་སྤྱོད་བྱེད་དགོས། ཕྲ་ཕུང་ནང་མའི་ཊོ་ཀོན་ཌི་ཡ་ལ་སླེབས་ཀྱི། ས་ཆ་དེ་སླེབས་ཀྱི་རེད། And then they use the oxygen gas in converting food into energy. This is called aerobic respiration. In case of ཡང་རེ་སི་པི་རེ་ཤན་རིགས་གཞན་པ་ཅིག་ཡོད་རེད། ཨེན་ཨེ་རོ་བིག། འདི་ནང་ལ་ག་རེ་བྱེད་དགོས་རེད། ཕུཌ་ཨེ་ནར་ཇི་ལ་བསྒྱུར་དགོས་རེད། ཡིན་པས་ཡིན་ནའི་དེ་ལ་ཁྱད་པར་ག་རེ་ཡོད་ཟེར་ན། We don't use oxygen. ང་ཚོ་དེ་ཨོག་སི་ཇན་བེད་སྤྱོད་བཏང་དགོས་མ་རེད། It take place in the absence of oxygen. ད་དེ་བྱས། ད་དེ་ནས་མཐའ་མ་དེ་ལ་ཀམ་པེ་རི་ཟོན་ཅིག་ཡིན། ཨེ་རོ་བིག་དང་ཨེན་ཨེ་རོ་བིག་གཉིས་བར་ལ། Aerobic, anaerobic. རེ་སི་པི་རེ་ཤན་གཉིས་ཀྱི་བར་ལ་ཁྱད་པར་ག་རེ་ཡོད་མེད། དང་པོ་དེ་ལ། It occurs in the presence of oxygen, O2. གཉིས་པ་དེ་ལ། It occurs in the absence or limited O2. དེ་འདྲ་བྱས། ཁྱད་པར་གཉིས་པ་དེ། Occur in mitochondria. སེལ་ནང་གི་མའི་ཊོ་ཀོན་ཌི་ཡ་ལབ་ས་ཞིག་དེ་ལ་བྱུང་གི་ཡོད་རེད། དེ་ལ། Occurs in ག་པར་བྱུང་གི་ཡོད་རེད། Yeast cell དང་muscle cell། སའི་ཊོ་པ་ལ་ཛམ་ནང་བྱུང་གི་ཡོད་རེད། Anaerobic respiration. དེ་ནས་གསུམ་པ་དེ། Produces more energy. དེ་ལ་ཡ། Produces less energy. ཁྱད་པར་གསུམ་བྱུང་སོང་ཨ། ད་ཁྱད་པར་བཞི་པ་དེ་ཁྱེད་རང་ཚོ་ཡང་བྲིས་ན་འགྲིག་རེད། ཁྱད་པར་བཞི་པ་དེ་པྲོ་ཌག་སྒང་ལ་བྲིས་ན་འགྲིག་རེད། Aerobic respiration ནང་ལ་པྲོ་ཌག་ག་རེ་རེད། End products are, aerobic respiration ག་ཅིག carbon dioxide, water and energy. འདི་རེད། འདི་གསུམ་འདི་རེད། During aerobic respiration, these are the end product. མཐའ་མ་དེ་ལ་ཨེ་ནར་ཇི་བཟོ་གི་རེད། Plus carbon dioxide བཟོ་གི་རེད། Plus water. འདི་གསུམ་འདི་བཟོ་གི་རེད། Anaerobic respiration ནང་ལ་end product ག་རེ་རེད་ལབ་ན། End product ethanol བྱས། Plus carbon dioxide གཅིག་བྱས། ད་ག་ནང་བཞིན་གྱི་ End product རིགས་གཅིག lactic acid། འདི་གཉིས་དེ་རེད། ཨ་ནི་plus energy ཡོད་པ་བྱས། These are the end products. So ཁྱད་པར་གཟིགས་དང་། ངས་ཁྱད་པར་བཞི་ཞིག་བྲིས་ཡོད། ཡང་བསྐྱར་གཟིགས། Aerobic དང་anaerobic respiration དེ། Generally aerobic respiration དེ་oxygen ཡོད་པའི་ཐོག་ནས་བྱུང་གི་རེད། Anaerobic oxygen མེད། ཡང་ན་ཉུང་ཉུང་ཉུང་ཤས་ཅིག་ཐོག་ལ་བྱེད་ཀྱི་རེད། Aerobic respiration དེ་ང་ཚོ་ཕྲ་ཕུང་ནང་གི་mitochondria ལབ་ས་ཆ་དེ་ལ་བྱེད་ཀྱི་རེད། Anaerobic དེ་ཡང་ན་yeast cell ནང་ལ་ཡང་ན་muscle cell ནང་ལ་བྱུང་གི་རེད། གསུམ་པ་དེ་ལ་aerobic respiration གིས་ནུས་ཤུགས་མང་བ་སྤྲད་ཐུབ་ཀྱི་རེད། ནུས་ཤུགས་ཀྱི་རྫས་དེ་མང་བ་བཟོ་ཐུབ་ཀྱི་རེད། ATP ཟེར་གྱི་རེད་བ། ང་ཚོས་དེ་ངས་bracket ནང་ལ་ATP བྲིས་བཞག ATP མང་བ་བཟོ་ཐུབ་ཀྱི་རེད། དེ་ནུས་ཤུགས་ཀྱི་རྫས་ཅིག་ལ་ལབ། So དེ་ལ་ཡ་anaerobic ནང་ལ་produces less energy ནུས་ཤུགས་ཀྱི་རྫས་དེ་ཉུང་བ་བཟོ་ཐུབ་ཀྱི་རེད། མཐའ་མ་དེ་ལ་end product aerobic respiration གི་མཐའ་མ་བྱུང་ཚར་བའི་མཇུག་ལ་ག་རེ་བཟོ་གི་རེད་ལབ་ན། Carbon dioxide, water and energy. Anaerobic respiration གི་end product ག་རེ། ཡང་ན་ethanol དང་carbon dioxide དང་energy བཟོ་གི་རེད། ཡང་ན་lactic acid དང་energy བཟོ་གི་རེད། These are the end products. འདུག་སེ་བྱས་ད་རིང་ཁྱེད་རང་ཚོ་ལ་ཡ་ངེད་ཀྱི་respiration དང་འབྲེལ་བ་ཡོད་རྒྱུ་event གསུམ་ཅིག་གལ་ཆེན་པོ་གསུམ་ཅིག་འགྲེལ་བཤད་བརྒྱབ་ཡོད། Respiration གི་event གསུམ་དེ་ག་རེ་ག་རེ་རེད། དང་པོ་དེ་ལ་breathing། གཉིས་པ་དེ་ལ་diffusion of gas། གསུམ་པ་དེ་ལ་cellular respiration། འདུག་སེ་བྱས་ཚང་མ་གཅིག་གི་མཇུག་ལ་གཅིག First breathing occurs, then there's a diffusion of gas, and finally there is a respiration occurring in our cell. Respiration འདི་ང་ཚོ་cell ནང་བྱུང་གི་རེད། འོ་འདུག་སེ་བྱས་event གསུམ་འདི་ཡང་བསྐྱར་ཡག་པོ་ཅིག་གཟིགས་དང་། ཁྱེད་རང་ཚོ་ཨ་ནི་འདི་སྒང་ལ་བསམ་བློ་ཡག་པོ་ཞིག་བཏང་། བསྐྱར་སྦྱོང་ཡག་པོ་བྱེད་རོགས་བྱེད། ལགས་སོ། ཐུགས་རྗེ་གནང་།